ཨོ། སླར་ཡང་ལྷན་རྒྱས་ལ་སྐུ་ཁམས་བཟང་ཞུ་གི་ཡོད། ཨ་ནི་དེ་འདྲ་དེ་མ་མཐུ་སྟོབས་ལགས་ཀྱིས་དྲི་བ་ཅིག་བཏང་གནང་བཞག་ཐུགས་རྗེ་ཆེ། བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་མཚོན་ཐུབ་པར་གཙོ་བོའི་ནང་གི་གཙོ་བོ་དེ་ག་འདྲ་ཞིག་ལ་ངོས་འཛིན་གནང་གི་ཡོད། དྲི་བ་དེ་རེད་ཤག་བོད་མི་མང་གི་སྤྱི་འཐུས་མཚོན་ཐུབ་པའི་དེ་ད་ང་རང་གི་ངོས་ནས་ད་གལ་ཆེ་ཤོས་དེ་ག་རེ་ཟེར་ན། མི་མང་གི་མངོན་འདོད་དང་མཐུན་པའི་ཐོག་ནས་འགྲོ་དགོས་དེ་གལ་ཆེན་པོ་རེད། དེ་ཡིན་ཙང་ང་ཚོ་ད་ལྟའི་གཞུང་འདི་ཡིན་ན། བཙན་བྱོལ་སྒྲིག་འཛུགས་མི་མང་གི་ཡིན་པ། མི་མང་གི་ལས་བྱུང་བ། མི་མང་གི་ཆེད་དུ་ཡིན་པ་དེ་འདྲ་ཅིག་འདུག་སེ་མང་གཙོའི་འགྲོ་ལུགས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་གཞུང་གི་སྲིད་བྱུས་རེད། ད་ག་ནང་བཞིན་གྱི་གཞུང་གི་སྒྲོམ་གཞི་རེད། དེ་དག་ཚང་མ་ཨ་ནི་མི་མང་རང་གི་མང་བའི་གི་ཨ་ནི་གང་ལྟར་ཐག་གཅོད་བྱས་པའི་གི་དང་མང་གཙོའི་ལམ་ལུགས་ཅིག་གི་ཐོག་ལ་སྐྱེ་དགོས་དེ་སྐྱེ་དང་སྐྱེ་བཞིན་པ་ཡིན་དུས་ཙམ་པ་ཨ་ནི། གཙོ་ཆེ་ཤོས་དེ་གང་ལྟར་མི་མང་གི་མངོན་འདོད་ག་རེ་རེད། མི་མང་གི་ཨ་ནི་འདོད་པ་ག་རེ་རེད། མི་མང་གི་ཨ་ནི་ཅིག་བསམ་འདུན་ག་རེ་རེད། དེ་གི་ཕྱོགས་སུ་ངེས་པར་དུ་བསམ་བློ་བཏང་དགོས་དེ། བོད་མི་མང་གི་སྤྱི་འཐུས་ཤིག་ཡིན་པའི་ཆ་ནས་ཨ་ནི་ཅིག་ག་རེ་ཟེར། སྤྱི་འཐུས་ཅིག་མཚོན་ཐུབ་ཐབས་ལ་ཨ་ནི་འགན་གལ་ཆེ་ཤོས་དེ་མི་མང་གི་མངོན་འདོད་ག་འདྲ་ཞིག་སྒྲུབ་དགོས་འདུག་འདིའི་ཐད་ལ་ཨ་ནི་ལས་དོན་སྒྲུབ་ཡས་དེ་རེད་དྲན་གྱི་ཡོད། དེ་ནི་ཟླ་བ་ཚེ་རིང་ལགས་ཀྱིས་དྲི་བ་ཅིག་བཏང་གནང་བཞག་ཐུགས་རྗེ་ཆེ་ཞུ་གི་ཡོད། གལ་ཏེ་ཨ་ནི་བོད་མི་མང་སྤྱི་འཐུས་སུ་འོས་འདེམས་བྱུང་ན། བྱུང་ཚེ་ཨ་ནི་བོད་རྒྱ་གཉིས་ཀྱི་བར་གྱི་འབྲེལ་མོལ་དེ་ག་འདྲ་ཞིག་ལ་ངོས་འཛིན་ག་རེ་ཟེར། ཐབས་ལམ་ག་འདྲ་ཞིག་ལ་བརྟེན་གྱི་ཡིན་གསུངས་བཞག་བོད་ཀྱི་བར་གྱི་དཀའ་རྙོག་སེལ་གྱི་ནི་ཐབས་ལམ་འདི་ད་ལྟ་ང་རང་ཚོ་དབུ་མའི་ལམ་གྱི་ཐོག་ལ་བསྐྱོད་དང་བསྐྱོད་བཞིན་པ་རེད། བྱས་ཙང་དེ་ཡིན་ཙང་ནི་ང་རང་ཡིན་ན་ཆ་འཛིན་པ་ཡིན་ན། དབུ་མའི་ལམ་མི་མང་ལས་འགུལ་ཁང་གི་རྒྱུན་ལས་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་ཆ་ནས་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཡས་ཀྱི་ཐབས་ལམ་ཡག་ཤོས་དེ་ད་དབུ་མའི་ལམ་ལས་ལྷག་པ་ཅིག་ཡོད་མ་རེད། དེ་ཡིན་ཙང་དེ་གི་ཐོག་ལ་ཨ་ནི་སོ་སོའི་ངོས་ནས་ཨ་ནི་ནུས་པ་སྤུངས་ཡས། དེ་གི་ཐོག་ལ་སོ་སོའི་ལས་དོན་སྒྲུབ་ཡས་དང་། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཐོག་ནས་གོ་རྟོགས་སྤེལ། གོ་རྟོགས་དེ་ཡང་ཨ་ནི་ང་རང་ཚོ་སྤྱི་ཚོགས་རེད། ཨ་ནི་ད་ནང་བཞིན་གྱི་དབུ་མའི་ལམ་གྱི་སྲིད་བྱུས་ནས་ཨ་ནི་བོད་རིགས་མ་ཡིན་པའི་ཨ་ནི་མི་རིགས་གཞན་ཚོ་ཡིན་ནའི་བཙན་བྱོལ་ང་རང་ཚོའི་སྒྲིག་འཛུགས་ཀྱི་ཨ་ནི་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཡས་ཀྱི་ཐབས་ལམ་དེ་ངོ་བོ་དང་ཨ་ནི་དེ་གི་ལྟ་གྲུབ་ཀྱི་རྒྱབ་ལྗོངས་ག་འདྲ་ཡིན་མིན་དེ་ངོ་སྤྲོད་བྱེད་མཁན་དེ་ཚོ་ད་སྤྱི་འཐུས་ཆགས་པ་ཡིན་ན་རང་བཞིན་གྱི་འོས་འགན་ཅིག་ཆགས་ཀྱི་རེད་དྲན་གྱི་འདུག་ད་ཐབས་ལམ་ད་ལྟའི་ཆ་ལ་ཡག་ཤོས་དེ་དབུ་མའི་ལམ་ལས་མེད་པ་སོང་ཙང་ཐབས་ལམ་ད་ག་རང་གི་ཐོག་ད་ག་རང་བསྟེན་རྒྱུ་རེད་ཟེར་ཞུ་ཡ་ཡིན། ཨོ་སླར་ཡང་འཚམས་འདྲི་ཞུ་གི་ཡོད། དེ་ནི་ད་ལྟ་གོང་ལ་ཐག་རིང་ཨ་ཇོ་ལགས་ཀྱིས་དྲི་བ་ཅིག་བཏང་གནང་བཞག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་རེད། འདི་གང་ཟག་སོ་སོ་གི་སྤྱི་འཐུས་བཞེངས་མཁན་ཡིན་ན་རེད། ཨ་ནི་སྤྱི་འཐུས་ནང་ལོགས་ལ་སླེབས་པའི་གི་གང་ཟག་རང་ཉིད་ཀྱི་དེ་ལངས་ཕྱོགས་དང་ལྟ་ཚུལ་དང་ཨ་ནི་རང་ཉིད་གང་དུ་ཡོད་པའི་གི་གཞུང་སྒྲིག་འཛུགས་དེ་གི་ལངས་ཕྱོགས་ཕྱག་ལས་དང་མཐུན་གྱི་མེད་པ་སོང་ཙང་ཨ་ནི་རང་ཉིད་ཀྱི་ཡིན་ན་ད་མི་བདེན་པའི་གི་བྱ་བ་ཅིག་ལ་འཇུག་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ང་རང་ལྟ་བུ་ཅིག་ལ་ཆ་འཛིན་པ་ན་དེ་ཚོ་ལ་མོས་མཐུན་ཞུ་གི་མེད་ལ། ཨ་ནི་དེ་ཚོ་རང་དང་ཨ་ནི་ཕྱི་པ་གཉིས་ཆ་ལ་ག་རེ་ཟེར་ན་དེ་རེད། གྱོང་ཆེན་པོ་ཅིག་དང་དེ་འཐུས་ཤོར་འགྲོ་ཡ་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་རང་ཉིད་ཀྱི་དཔེ་བྱས་ན་རང་དེ་འདྲ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ལངས་ཕྱོགས་སྲིད་བྱུས་འདི་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་ཨ་ནི་བོད་ཀྱི་ཅིག་ དེ་འདི་གི་ཨ་ནི་གནས་བབ་ལས་གྲོལ་ཐབས་ཀྱི་ད་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་བྱེད་ཐུབ་ཟེར་བྱས་དགོས་འདུན་བཏོན་བྱས་དེ་འདྲ་རེད། འདི་ཨ་ནི་གང་ཟག་སོ་སོ་སྒེར་གྱི་ད་ལྟ་ཕྱོགས་འདི་ལྟ་ཚུལ་དང་ལངས་ཕྱོགས་འདི་ཡང་རང་བཙན་གྱི་ལྟ་ཚུལ་འཁྱེར་བ་ཡིན་ན། ཨ་ནི་རང་ཉིད་གང་དུ་ཡོད་པའི་གི་ད་གང་ཟེར་བ་ལས་གནས་ཟེར་ན་རེད། ཡང་ན་རང་ཉིད་གང་དུ་ཡོད་པའི་གི་ཨ་ནི་ཅིག་གནས་བབ་ས་ཆ་དེ་ཨ་ནི་མཐུན་གྱི་མེད་པ་དེ་གསལ་པོ་ཆགས་པ་རེད། དེ་འདྲ་ཡིན་དུས་ཙམ་པ་ད་གང་ལྟར་རང་ཉིད་དངོས་གནས་ཀྱི་མི་རིགས་ཀྱི་རྩ་དོན་དང་འཐབ་རྩོད་པ་ཅིག་ཡིན་པ་ཡིན་ན། རང་ཉིད་ཀྱི་ལངས་ཕྱོགས་ལྟ་ཚུལ་དང་ཨ་ནི་རང་ཉིད་ཀྱི་གང་ལྟར་ལས་ཀ་གཉིས་བྱ་བ་གཉིས་དེ་གཉིས་འགལ་འདུ་མ་འགྲོ་བ་ཞིག་ཡིན་གཅིག་བྱེད་དགོས་ཏེ། འཐབ་རྩོད་པ་ཅིག་ལ་ཚང་དགོས་ཀྱི་ཆ་རྐྱེན་ངོ་མ་དེ་འདི་རེད། རང་ཉིད་ཀྱི་ལྟ་ཚུལ་ལོགས་ཀ་ཅིག་ཁུར་ཨ་ནི་ཅིག་གི་ལས་དོན་ལོགས་ཀ་ཅིག་སྒྲུབ་སྡོད་པ་ཡིན་ན་དོན་དམ་པའི་གི་འཐབ་རྩོད་པ་ཆགས་ཀྱི་ཡོད་མ་རེད། ད་འདི་ག་རེ་ཟེར་དགོས་རེད། གོ་སྐབས་ག་པར་འདུག་གནད་དོན་ག་རེ་གོ་སྐབས་འདུག་དེ་འདྲས་བཙལ་བསྡད་མཁན་བཟོ་འདྲ། ཡང་ན་ལས་གནས་བཙལ་བསྡད་མཁན་བཟོ་འདྲ། ཡང་ན་ཨ་ནི་གོ་ས་བཙལ་བསྡད་མཁན་བཟོ་འདྲ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ད་དེ་ཚོ་ཡིན་ན་ཨ་ནི་ང་རང་ཚོའི་གི་སྒྲིག་འཛུགས་རེད། ཨ་ནི་སྤྱི་འཐུས་ཀྱི་སྒྲོམ་གཞི་རེད། སྤྱི་འཐུས་ཀྱི་སྲིད་བྱུས་རེད། ད་ག་ནང་བཞིན་གྱི་ཨ་ནི་མི་སྒེར་གྱི་ད་རང་དང་གཞན་ད་ལྟ་སྒྲིག་འཛུགས་དང་ཨ་ནི་མི་སྒེར་གྱི་གཉིས་ཆ་ལ་ཨ་ནི་འཐུས་ཤོར་འགྲོ་བའི་གི་གཞི་རེད། ཨ་ནི་ལྷག་པར་དུ་དེ་འདྲའི་གི་ཐོག་ནས་ང་ཚོ་གི་འཐབ་རྩོད་ལ་ཡིན་པ་ཡིན་ན་ཅིག་དོ་ཕོག་འགྲོ་གཞི་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། དེ་རང་ཉིད་ཀྱི་ལངས་ཕྱོགས་འདི་དེ་ད་ལྟ་ང་རང་གི་ལས་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དབུ་མའི་ལམ་གྱི་ཅིག་རྒྱུན་ལས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་མ་འོངས་པ་ཡིན་ནའི་ཨ་ནི་སོ་སོ་གང་དུ་ཡོད་པའི་གི་གང་ལ་མངའ་བའི་གི་ལས་དོན་འདི་སྒྲུབ་པ་ལ་ཨ་ནི་རང་ཉིད་ཀྱི་ལྟ་ཕྱོགས་དང་ལངས་ཕྱོགས་བསམ་ཚུལ་དང་ཨ་ནི་མ་འགལ་བ་ཅིག་འོ་དེ་འདྲའི་གི་ཐོག་ནས་ཨ་ནི་འབད་བརྩོན་ཞུ་ཡ་དང་། དེ་འདྲའི་གི་ཐོག་ནས་རང་ཉིད་ཀྱི་ལྟ་ཚུལ་ལངས་ཕྱོགས་དང་ཨ་ནི་ལག་ལེན་གཉིས་མ་འགལ་བའི་ཐོག་ནས་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཡ་དང་། ཨ་ནི་སྤྱི་ཚོགས་ནང་ལོགས་ཡོད་པའི་གི་དཀའ་ངལ་དེ་དག་ལ་གདོང་ལེན་བྱེད་དགོས་ཡ་གི་གནད་དོན་ཅིག་ཏན་ཏན་ཆགས་ཀྱི་རེད་དྲན་གྱི་འདུག་ཨོ་དེ་ནི་ད་དྲི་བ་གཅིག་དེ་རེད། ངས་གོང་ལ་དེ་འདྲ་དམིགས་བསལ་གྱི་དབུས་གཙང་ཆོལ་ཁ་གི་ལས་ངན་དེ་འདྲ་བྱེད་ཀྱི་ཡིན་ཟེར་གོང་ལ་དེ་ག་རེ་ཟེར་ཞུས་མེད། ཞུ་ཡས་ཀྱི་ཅིག་བྱུང་མ་སོང་། དེ་འདྲ་དབུས་གཙང་དེ་འདྲ་ངས་གོང་ལ་ཞུས་པ་དེ་ཚོ་འདི་རེད། ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་དེ་ཆོལ་ཁ་གསུམ་གྱི་རྣམ་པ་གི་ཐོག་ནས་གྲུབ་པ་ཅིག་ཆགས་ཀྱི་རེད། འདི་ང་རང་ཚོའི་ཆབ་སྲིད་ཀྱི་དགོས་མཁོ་ཅིག་དང་འཐབ་རྩོད་ཀྱི་དགོས་མཁོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལྟར་འདི་ཡིན་ཙང་དོན་ལ་ཨ་ནི་ག་རེ་ཟེར་ན། ཆོལ་ཁ་གསུམ་ནས་སླེབས་པའི་གི་འཐུས་མི་དེ་བོད་མི་མང་སྤྱི་འཐུས་ཡིན་དགོས་ཡ་ཅིག་རེད། བྱས་ཙང་ང་རང་ཚོ་ད་སྐབས་རེ་དཀའ་ངལ་ཅིག་ག་རེ་ཡོང་གི་རེད་ཟེར་ན། ཆོལ་ཁའི་ཁོངས་ནས་ཡོང་རྒྱུ་གི་སྤྱི་འཐུས་དེ་ཨ་ནི་ཆོལ་ཁའི་ཁོངས་ག་རེ་ཟེར་ཆོལ་ཁའི་སྤྱི་འཐུས་རང་ལ་ཨ་ནི་གནས་དེ་གི་དེ་ཤུགས་ཆེ་རུ་འགྲོ། བོད་མི་མང་གི་སྤྱི་འཐུས་ཆགས་ཡ་དེ་ཚོ་ཤུགས་ཆུང་དུ་འགྲོ་ཡ་གི་གནས་ཚུལ་དེ་ཡོང་གི་འདུག་བ། འོ་འདི་རེད། ཡིན་ནའི་ཕུགས་ཀྱི་ད་དངོས་གནས་དོན་ལ་ང་རང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་བོད་རྒྱ་ཆེའི་མི་མང་གི་འཐུས་ཚབ་ཅིག་ག་ཚོད་ཞུ་ཐུབ་ཐུབ་ཅིག་ཞུ་དགོས་ཀྱི་ཡོད་རེད། ཨ་ནི་བཙན་བྱོལ་ནང་ལོགས་ནས་ང་རང་ཚོ་མང་གཙོའི་ལམ་ལུགས་ཀྱི་ཐོག་ནས་བདམས་ཐོན་བྱས་པ་དེ་ཡང་ང་ཚོ་འཐུས་ཚབ་ཀྱི་བོད་རྒྱ་ཆེའི་མི་མང་གི་འཐུས་ཚབ་ཀྱི་ཨ་ནི་ང་རང་ཚོ་འཐུས་ཚབ་ཅིག་ཡང་བསྐྱར་འདུག་སེ་འཐུས་ཚབ་འདུག་སེ་བདམས་པའི་འགྲོ་སྟངས་དངོས་ཡོད་འགྲོ་སྟངས་དེ་བྱས་ན་དེ་འདྲས་ཅིག་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་རོ། དེ་ཡིན་དེ་དེ་འདྲས་རེད། དེ་ཡིན་ནའི་ད་ང་ཚོ་ད་ལྟ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ནང་ལོགས་ནས་མང་གཙོའི་གི་གྲོས་ཚོགས་ཀྱི་སྒྲོམ་གཞི་ཁོ་རང་ནང་ལོགས་ནས་འཐུས་མི་ཡོང་ཁུངས་དེ་ཆོལ་ཁ་གི་དང་ཆོས་ལུགས་ཀྱི་འཐུས་མི་ཡོང་ཁུངས་ཚུར་ཆགས་དུས་ཙམ་པ། ཨ་ནི་ཡིན་ནའང་གླེང་ཕྱོགས་དང་ད་དེ་འདྲ་ཡིན་ན་ཨ་ནི་ག་རེ་ཚོས་ཆོལ་ཁ་ཆོས་ལུགས་ཀྱི་གང་ལྟར་དེའི་ཐོག་ཏུ་འགྲོ་དེ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་མི་མང་ལ་དགོངས་པ་བཞེས་ཕྱོགས་ལ་ཡིན་ན་ད་ག་རང་ཡོང་བསྡད་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་འདི་ངས་གོང་ལ་ཞུ་ཡ་དེ་ང་རང་ཚོའི་སྤྱི་ཡོངས་ཨ་ནི་བོད་ཀྱི་བོད་ག་རེ་ཟེར་བ་རེད། བོད་མི་མང་སྤྱི་འཐུས་ཀྱི་སྤྱི་འཐུས་གཅིག་གི་ཐོག་ནས་ད་ག་འདྲས་ཅིག་བྱེད་དགོས་ཀྱི་ཡོད་རེད། འགན་ག་རེ་ཡོད་རེད། འགན་དེའི་ཐོག་ལ་མཉམ་ཞུགས་ག་རེ་བྱེད་ཡོད་དེ་འདྲའི་སྐོར་ལ་ཞུ་ཡིན། ད་དེ་འདྲ། དྲི་བ་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་བཀའ་མོལ་ཞུས་པ་ཡིན་ན། བཙན་བྱོལ་ནང་ལོགས་ལ་གྲངས་འབོར་གྱི་ཆ་ནས་དབུས་གཙང་ཆོལ་ཁ་གི་མི་མང་ང་ཆགས་ཀྱི་ཡོད་རེད། མི་མང་ང་ཆགས་དུས་འགན་མང་ང་ཡོད་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་འཐུས་ཤོར་ཕྱིན་པ་ཡིན་ན་རེད། གང་ལྟར་སྤྱི་ཚོགས་ནང་ལོགས་ལ་གྱོང་རག་པ་ཡིན་ན་རེད། རག་པ་ཡིན་ན་གང་ལྟར་མི་མང་ང་དེ་ལ་གྱོང་རག་གི་ཡོད་རེད། མི་མང་ང་ཡོད་ཙང་གྱོང་ཡང་མང་ང་རག་གི་ཡོད་རེད། དཔེ་བྱས་ན་དེ་འདི་གི་གནས་སྟངས་འདི་ལ་ཡུན་རིང་པོ་ཞེ་པོ་ཅིག་བསྡད་པ་ཡིན་ན། བོད་ཀྱི་གནས་སྟངས་འདི་ལ་གནས་སྟངས་འདི་ཡུན་རིང་པོ་བོད་ཕྱི་ནང་གཉིས་སུ་ཁ་བྲལ་བའི་གི་གནས་སྟངས་འདི་ཡུན་རིང་པོ་ཞེ་པོ་ཅིག་བསྡད་པ་ཡིན་ན། མ་འོངས་པ་དབུས་གཙང་གི་ད་གང་ལྟར་བོད་ཀྱི་ས་ཁུལ་ཁག་ནང་ནས་ཨ་ནི་དབུས་གཙང་གི་མི་ཨ་ནི་ཁ་འཐོར་ཆགས་པ་དང་ཨ་ནི་དབུས་གཙང་གི་མི་གཞིས་བྱེས་གཉིས་སུ་གྱེས་པའི་གི་དུས་ཡུན་དེ་རིང་པོ་ཆགས་པ་འདི་ཨ་ནི་ཅིག་མདོ་སྟོད་སྨད་གཉིས་ལས་ཨ་ནི་དབུས་གཙང་ཕྱོགས་ནས་མི་མང་ང་ཡོད་ཙང་དེ་གི་ཤུགས་རྐྱེན་དེ་མང་ང་དེ་གི་རེད། ད་ག་ནང་བཞིན་ང་རང་ཚོ་ད་བཙན་བྱོལ་ནང་ལོགས་ལ་དུས་ཡུན་རིང་པོ་ཞེ་པོ་ཅིག་བསྡད་པ་ཡིན་ན་བཙན་བྱོལ་ནང་ལ་ཡོད་པའི་གི་མ་འོངས་པའི་མི་རབས་རེད། དེང་དུས་མི་རབས་གསར་བ་ཚོས་གི་བོད་ཀྱི་ཆོས་དང་རིག་གཞུང་གི་ངོ་བོ་མེད་པ་ཡང་ན་ངོ་བོ་བརླག་ཟིན་པའི་མི་རབས་ཤིག་ཆགས་པ་ན་མི་རབས་དེ་ཚོ་ཆ་ཚང་ཡ་ཡ་གང་ལྟར་ཅིག་ཐུག་པ་ན་ཨ་ནི་དབུས་གཙང་གི་བོད་ཆོལ་ཁ་གསུམ་ནས་དབུས་གཙང་གི་ག་རེ་ཟེར། ཆོལ་ཁོངས་ཀྱི་མི་མང་ང་ཆགས་ཀྱི་རེད་བ། བྱས་ཙང་ཨ་ནི་མ་འོངས་པ་ཕྱི་སྡོད་བོད་མི་ཟེར་ན་རེད། གང་ལྟར་བཙན་བྱོལ་བོད་མི་ཟེར་ཕྱི་ལོགས་ལ་སྡོད་མཁན་ནང་ལོགས་ལ་བོད་མི་ཟེར་ཕར་མཛུབ་བཙུགས་པ་ཙམ་མ་གཏོགས་ཨ་ནི་ཚུར་བོད་མི་གི་ད་ངོ་བོ་དང་བོད་མི་གི་གང་ལྟར་བོད་མི་ཡིན་པའི་གི་ད་ཞག་རྩི་འདྲ་བོ་མེད་པ་ཆགས་མཁན་དེ་ཨ་ནི་ཆོལ་ཁ་གསུམ་ནང་ལོགས་ལ་མི་འབོར་མང་ང་དེ་གང་ཡི་ཕྱོགས་ནས་ཡོང་གི་རེད་ཟེར་ན་དབུས་གཙང་ཕྱོགས་ནས་ཡོང་གི་རེད། ཡོང་གི་དེ་གཏན་འཁེལ་བ་རེད། དེ་འདྲ་ཡིན་དུས་ཙམ་པ། ད་ལྟ་དབུས་གཙང་གི་སྤྱི་འཐུས་གཅིག་ལ་ལངས་བྱས་དབུས་གཙང་ཆོལ་ཁ་ལ་བྱེད་ཐུབ་ཡས་དེ་ག་རེ་ཟེར་ན། ང་རང་ལྟ་བུ་ཅིག་ཆ་འཛིན་པ་ཡིན་ན་བཙན་བྱོལ་ནང་ལོགས་ལ་ཅིག་གི་དེང་གནའ་དེང་གཉིས་ཆ་གི་ཤེས་ཡོན་རག་བྱས་དེ་འདྲ་ཅིག་ཡིན་དུས་ད་དེ་གི་ཐད་ལ་ནུས་ཤུགས་ག་འདྲ་སེ་སྤུངས་དགོས་རེད། མི་མང་ང་འདི་ལ་འགན་མང་ང་ཡོད་པ་དང་ཤེས་ཡོན་གྱི་སློབ་སྦྱོང་སློབ་གསོ་མང་ང་རག་པ་དང་ད་ག་ནང་བཞིན་གྱི་གོ་རྟོགས་དང་དེ་ཚོ་མང་ང་འཚལ་བ་ཡིན་ན་དེའི་ཤུགས་ཀྱིས་གང་ལྟར་སྤྱི་ཚོགས་དེ་ལ་ཤུགས་རྐྱེན་མང་ང་སྤྲད་ཡ་ཡིན་རེད་བ། ས་དེ་རེད། གཉིས་ལྡན་ནས་དེ་འདྲ་ད་ཅིག་དབུས་གཙང་གི་ཨ་ནི་དེ་འདྲ་ཕྱི་ལོགས་ལ་དབུས་གཙང་ཆོལ་ཁ་གི་ད་ཅིག་ཕྱི་ལོགས་ལ་ཡོད་སྡོད་རྒྱུ་མང་པོ་ཅིག་ག་རེ་ཟེར་ན་བོད་ནས་ཚུར་བཙན་བྱོལ་ལ་སླེབས་དུས་ཙམ་པ། ཁ་བཏགས་འདྲ་བོ་ཅིག་ད་བཙན་བྱོལ་ལ་ཚུར་ཡོང་དུས་ཙམ་པ་ཉེ་བ་ཡོད་རེད་བ། བོད་བཞག་ནས་འགྲོ་ཡིན་བསམ་པའི་གི་བསམ་བློ་དེ་ག་ད་ཡང་ན་ག་རེ་ཟེར་ན་ད་སོ་སོའི་དཔེ་བྱས་ན་ཅིག་གི་ལྷ་ས་གཞིས་ཀ་རྩེ་ད་དེ་ནས་ཡར་བྱས་བྱས་ཨ་ནི་ཅིག་ལ་སྟོད་ལྷོ་དང་བྱང་དང་དེ་ནས་དེ་མངའ་རིས་དང་ད་དེ་འདྲ་གང་ལྟར་སོ་སོ་ལུང་པ་སོ་སོ་དེ་ནས་ཡོང་བའི་སྐབས་སུ་སོ་སོའི་ལུང་པ་ནས་ཁ་བྲལ་ནས་ཡོང་བསམ་པའི་ཅིག་ཚོར་བ་དེ་མ་གཏོགས་བོད་ནས་ང་ཁ་བྲལ་ནས་ཡོང་བསམ་པའི་གི་ཚོར་བ་དེ་ཤུགས་ཆེན་ཆུང་ཆུང་རེད་བ། ཨ་ནི་བཙན་བྱོལ་དུ་སླེབས་པའི་གི་དུས་ཡུན་ནང་ལོགས་ལ་ད་དེ་འདྲ་གོང་ལ་གསུངས་པ་ནང་བཞིན་རེད། མི་རབས་རྒན་པ་ཚོ་ནང་ལོགས་ནས་ག་རེ་ཡོང་རེད་ཟེར་ན། ང་རང་ཚོ་སོ་སོ་ལུང་ཁུངས་སོ་སོ་བྱས་ནས་བསྡད་པ་མ་གཏོགས་ཅིག་གི་བཙན་བྱོལ་གྱི་ཆབ་སྲིད་ཀྱི་གནས་བབ་ནང་ལོགས་ལ་ཆོལ་ཁ་གཅིག་གི་ངོ་བོ་ཚབ་མཚོན་གྱི་ཐོག་ནས་ག་རེ་བྱེད་དགོས་འདུག་ཆོལ་ཁ་འདི་གི་མི་མང་ང་ཡོད་ཙང་འགན་མང་ང་འཁུར་དགོས་འདུག་འགན་མང་ང་འཁུར་དགོས་དུས་ཙམ་པ་སྤྱི་ཚོགས་འདི་ནང་ལོགས་ལ་ཚགས་ཚུད་ཀྱི་ལས་ཀ་དེ་གཅིག་ཏུ་བསྒྲིལ་ནས་ག་འདྲ་ཅིག་བྱེད་དགོས་འདུག་དེ་ནུས་ཤུགས་འདྲ་བོ་དེ་ད་སྤུངས་མ་ཐུབ་པའི་དཀའ་ངལ་དེ་ཤུགས་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་ནི་དེའི་གི་ཅིག་བཟང་ཕྱོགས་དང་ངན་ཕྱོགས་ལྡོག་ཕྱོགས་གཉིས་ཆ་གི་ཐོག་ནས་གང་ལྟར་དེ་ཤུགས་རྐྱེན་ཡོང་བསྡད་ཀྱི་ཡོད་རེད། དཔེ་བྱས་ན་ཆབ་སྲིད་ཀྱི་ནང་ལོགས་ལ་མཉམ་ཞུགས་བྱེད་པའི་སྐབས་སུ་འོས་བསྡུ་གི་མཉམ་ཞུགས་བྱེད་པའི་སྐབས་སུ་གཅིག་ཏུ་མ་བསྒྲིལ་བའི་སྐབས་སུ་འཐོར་འགྲོ་གི་ཡོད་རེད། འཐོར་འགྲོ་བའི་སྐབས་སུ་ག་རེ་ཟེར་ན་ཨ་ནི། མང་གཙོའི་ལམ་སྲོལ་ལམ་ལུགས་ཡོད་ཙང་མང་གཙོའི་གི་ནང་ལོགས་ལ་ད་རང་དབང་དང་དེ་འདྲ་ཡོད་དུས་ཨ་ནི་ཁོ་རང་བཞིན་གྱི་ནུས་པ་ཁ་འཐོར་འགྲོ་ཡ། ནུས་པ་ཁ་འཐོར་འགྲོ་དུས་ཨ་ནི་སྤྱི་ཚོགས་ཁོ་རང་ནང་ལོགས་ལ་འཐུས་ཤོར་ཡོང་བསྡད་ཡོང་གི་ཡོད་རེད། མང་གཙོའི་ནང་ལོགས་ད་བོད་པ་ཙམ་མ་རེད། ད་མང་གཙོའི་རྒྱལ་ཁབ་ནང་ལོགས་ལ་དེ་ཤུགས་ཆེན་པོ་ཡོང་གི་ཞེ་པོ་ཅིག་ཡོང་གི་ཡོད་རེད། སྤྱི་ཚོགས་དེའི་ནང་ལོགས་ལ་མི་འབོར་མང་ང་ཡོད་རྒྱུ་དེ་གི་ཅིག་གི་འཐུས་ཤོར་ཕྱིན་དུས་ཙམ་པ་ཨ་ནི་སྤྱི་ཚོགས་ཁོ་རང་ནང་ལོགས་ལ་འཐུས་ཤོར་དང་སྤྱི་ཚོགས་ཁོ་རང་རང་བཞིན་གྱིས་ཉམས་འགྲོ་ཡི་གི་གནས་ཚུལ་དེ་ཡོང་གི་རེད། བྱས་ཙང་དེ་འདྲའི་གི་ཐད་ལ་ད་ ཅིག་སློབ་གསོ་དགོས་གལ་སློབ་གསོ་སྤྲད། ཨ་ནི་དེ་འདྲའི་གི་ཐད་ལ་གང་ལྟར་ནུས་པ་གཅིག་ཏུ་སྤུངས་བྱས། ཨ་ནི་ནུས་པ་གཅིག་ཏུ་སྤུངས་ཟེར་དུས་ཙམ་པ་ངས་བཀའ་མོལ་ཞུ་དུས་ཙམ་པ་དབུས་གཙང་ལོགས་ཀ་ཟུར་དུ་ཐོན་ཟེར་སྐད་ཆ་མ་རེད། བཙན་བྱོལ་ནང་ལོགས་ལ་ཁོ་མི་འབོར་གྱི་ཆ་ནས་གནས་བབ་རང་བཞིན་མི་འབོར་གྱི་ཆ་ནས་དངོས་ཡོད་གནས་སྟངས་ཀྱི་ཆ་ནས་དབུས་གཙང་མང་ང་ཡོད་དུས་མི་འབོར་མང་ང་དེ་ཚོ་དངོས་གནས་ཀྱི་ཅིག་བོད་ཀྱི་རྩ་དོན་གྱི་ཐོག་ལ་རྡོག་རྩ་གཅིག་སྒྲིལ་དང་། དཔེ་བྱས་ན་ཅིག་གི་བཙན་བྱོལ་ནང་ལོགས་ལ་འཐབ་རྩོད་ཀྱི་ངོ་བོའི་ཆ་ནས་ཡང་རྡོག་རྩ་གཅིག་སྒྲིལ། ཤེས་ཡོན་སློབ་གསོ་གི་ཆ་ལ་ཡིན་ན་རྦད་དེ་ཅིག་གི་གནས་ཚད་དེ་མཐོ་བ། ཨ་ནི་ཅིག་གི་གང་ལྟར་ཅིག་ང་ཚོའི་ཤེས་ཡོན་དང་གང་ཅི་གི་ཐོག་ལ་གང་ལྟར་མི་འབོར་མང་ང་དེ་གི་མཉམ་ཞུགས་བྱེད་ནུས་པ་མང་ང་ཡོད་པ་ཡིན་ན། ཨ་ནི་དེ་གི་གང་ལྟར་ནི་བོད་སྤྱི་ཟེར་དེ་ལ་རང་བཞིན་གྱི་ཕན་གྱི་རེད་བ། རྒྱ་ཆེ་དེ་ལ་རང་བཞིན་གྱི་ཕན་འགྲོ་ཡ་ཅིག་རེད། ཨ་ནི་དེ་གི་ཤུགས་ཀྱིས་ག་རེ་ཟེར་ན་མི་འབོར་ཉུང་བ་དེ་ཚོ་ལ་ཕན་ཐོགས་ཡ་དང་ག་རེ་ཟེར་དེ་འདྲའི་གི་གནས་སྟངས་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཕུགས་དམིགས་དེ་ག་རེ་ཟེར་ང་རང་འདྲ་ཆ་མཚོན་པ་ན་ཕུགས་ཀྱི་དམིགས་ཡུལ་དེ་ང་རང་ཚོ་བོད་མི་རིགས་དང་བོད་ཀྱི་རྩ་དོན་དང་བོད་ཀྱི་མི་རིགས་ཀྱི་འཐབ་རྩོད་དང་བོད་མི་རིགས་ཀྱི་ཆོས་དང་རིག་གཞུང་གི་རེད། ཨ་ནི་བོད་ཀྱི་བདེན་མཐའ་ག་འདྲ་སེ་གསལ་དགོས་དེ་དེའི་ཐད་ལ་དམིགས་ཡུལ་དེ་དེ་རེད། ད་དམིགས་ཡུལ་དེ་འགྲུབ་པ་ལ་ཨ་ནི་ང་རང་སྤྱི་ཚོགས་འདི་གི་གྲུབ་ཆ། མི་མང་གི་ནང་ལོགས་ལ་ནི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཡ། དེའི་ནང་ནས་ནི་ད་ལྟ་བཙན་བྱོལ་གྱི་ཆབ་སྲིད་ཀྱི་ག་རེ་ཟེར་སྒྲིག་འཛུགས་ཀྱི་སྒྲོམ་གཞི་དེའི་ནང་ལོགས་ལ་ལྷག་པར་དུ་ད་ལྟ་ཁ་ཞེ་གཉིས་ཁ་ཞེ་གཅིག་སྒྲིལ་གྱི་འོས་བསྡུའི་ནང་ལོགས་ལ་སྒྲོམ་གཞི་དེའི་ནང་ལོགས་ལ་ད་ལྟ་ཅིག་ཆོལ་ཁ་གི་ཨ་ནི་སྒྲོམ་གཞི་ཅིག་གི་ཐོག་ནས་གྲུབ་ཡོད་དེ། ད་ཆོལ་ཁ་ག་རེ་ལ་མི་མང་ང་ཡོད་རེད་བ། མི་མང་ང་དེ་ཚོ་ལ་ཨ་ནི་ཅིག་གི་ག་རེ་ཟེར་མི་མང་ང་དེ་ཚོ་གི་ད་ནུས་ཤུགས་ཤུགས་ཆེ་བཏོན་དགོས་ཡ་དང་ཤུགས་ཆེ་བཏོན་པ་ཡིན་ན་ནི་སྤྱི་ཚོགས་ཧྲིལ་བོ་ལ་ནི་ཁེ་ཕན་ཡོད་པ་དེ་འདྲའི་ཐད་ལ་དེ་འདྲ་ཅིག་གི་གང་ལྟར་ཅིག་གོ་བསྡུར་བྱས། ཨ་ནི་ཅིག་གཞོན་སྐྱེས་ཚོ་གི་ནང་ལོགས་ལ་རེད། མི་རབས་རྒན་པ་ཚོ་ལ་གོ་བསྡུར་ཞུ་གིན་ཞུ་གིན་དེ་འདྲའི་ཐད་ལ་ཏན་ཏན་ཨ་ནི་ང་རང་སྤྱི་འཐུས་ཆགས་པ་ཡིན་ན་དེ་འདྲའི་ཐད་ལ་ཤུགས་ཏན་ཏན་རྒྱག་ཡ་ཡིན། འདི་གནད་འགག་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ག་ཚོད་ང་རང་ཚོའི་མི་འབོར་མང་ང་དེ་བཙན་བྱོལ་ནང་ལོགས་ལ་ད་དུས་ཡུན་རིང་པོ་ཞེ་པོ་ཅིག་བསྡད་དགོས་འཁེལ་བ་ཡིན་ན། ཨ་ནི་མ་འོངས་པའི་ལོ་རྒྱུས་ཀློག་པའི་སྐབས་སུ་གང་ལྟར་ཕྱི་ལོགས་ལ་གྱར་བའི་གི་བོད་ཆོལ་ཁ་གསུམ་ནང་ལོགས་ནས་གྱར་བའི་གི་མི་རིགས་ནང་ལོགས་ནས་ཨ་ནི་ཕྱི་ལོགས་ལ་གྱར་བའི་གི་མི་རིགས་ཀྱི་ད་ཅིག་དབུས་གཙང་ཕྱོགས་ནས་མང་ང་ཡོད་དེ། དེ་གི་ཁྱབ་ཁོངས་ཀྱི་མི་དེ་ཚོ་མི་རབས་དེ་ཚོ་རྦད་དེ་ད་དེ་འདྲའི་བར་དུ་མི་རབས་ཅིག་ཡག་པོ་བྱུང་རེད་དེ། འདི་ནི་མ་ད་ཅིག་སླ་རུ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 ་འགྲོ་ཅིག་འགྲོ་ཅིག་ཨ་ནི་དེ་ཚན་ནས་ཅིག་ག་རེ་ཟེར་ན་རྦད་དེ་ཆུ་ལས་དང་སླ་རུ་འགྲོ་ཡ་གི་ཉེན་ཁ་འགྲོ་ཅིག་བྱུང་བ་ཡིན་ན། ཨ་ནི་དེ་གི་མི་རབས་དེ་གི་ང་རང་ཚོའི་གི་མི་རབས་གོང་མ་ཚོས་ཀྱི་ད་ཚབ་མཚོན་བྱེད་མ་ཐུབ་པ་དང་། མི་རབས་གོང་མ་ཚོས་ཀྱི་ཚབ་མཚོན་བྱེད་མ་ཐུབ་ན། མི་རབས་གོང་མ་ཚོས་ཀྱི་རྒྱུན་འཛིན་བྱས་པའི་གི་ཆོས་དང་རིག་གཞུང་། མི་རིགས་ཀྱི་ངོ་བོ་དེ་ཚོ་རང་བཞིན་གྱིས་བརླག་འགྲོ་ཡ་ཅིག་རེད་བ། བྱས་ཙང་འདི་ཡིན་ཙང་ངས་དེ་འདྲ་དེ་གོང་གི་དྲི་བ་དེ་དང་འབྲེལ་བའི་གི་ཐོག་ནས་དེ་འདྲ་ཅིག་ཞུ་དེ་རང་སྒེར་གྱི་བསམ་ཚུལ་ཞུ་གི་ཡོད། ང་རང་ཚོ་དེ་འདྲ་གང་ལས་དེ་དྲི་བ་བཏང་མཁན་གྱིས་གསུངས་པ་ནང་བཞིན་གྱི་1980ནང་ལོགས་ལ་གང་ལྟར་ང་ཚོ་ཡོང་ཁུངས་ཁོ་རང་གི་ཆ་ནས། བཙན་བྱོལ་ལ་ཡོང་ཁུངས་ཁོ་རང་གི་ཆ་ནས་སོ་སོའི་ལུང་ཚན་དེ་ནས་ཡོང་ཡིན་བསམ་པ་མ་གཏོགས་བོད་ནས་ཡོང་ཡིན་བསམ་པའི་གི་གང་ལྟར་ཅིག་བྱས། ཨ་ནི་དེ་ནས་ཕྱི་ལོགས་ལ་སླེབས་དུས་ཙམ་པ་ཁོ་ག་རེ་ཟེར་ན་དབུས་གཙང་ཟེར་ནས་དབུས་གཙང་ནས་ཡོང་རྒྱུ་ཆ་ཚང་གཅིག་ལུགས་དེ་ཆགས་ཡས་ཀྱི་གནས་སྟངས་དེ་བྱུང་ཡོད་མ་རེད་བ། དེ་མ་བྱུང་བ་དེ་གི་གྱོང་ཞེ་པོ་ཅིག་རག་ཡ་རེད། ལན་ཡང་ཁེ་བཟང་དེ་ག་ཚོད་ཕྱོགས་གཅིག་ནས་ཡང་ཁེ་བཟང་ཟེར་དགོས་རེད། དེ་ཡང་རེད། གང་ལྟར་ཆོལ་ཁ་དབྱེ་འབྱེད་མེད་པའི་གི་གནས་ཚུལ་ཅིག་ཡོང་ཡོད་རེད། ཡིན་ནའང་ལས་ད་དེའི་གི་ཐོག་ནས་འཐུས་ཤོར་ག་རེ་ཕྱིན་ཡོད་རེད་ཟེར་ན། ཨ་ནི་ནུས་པ་གཅིག་ཏུ་སྤུངས་མ་ཐུབ། མི་འབོར་མང་ང་དེ་ཨ་ནི་གཅིག་གི་གཉིད་ཁུག་པའི་བཟོ་འདྲ་བོ་ཅིག་ཚོར་བ་མེད་པའི་བཟོ་འདྲ་བོ་ཅིག་མི་འབོར་མང་བ་དེ་ཨ་ནི་གཅིག་ཏུ་སྒྲིལ་མ་ཐུབ་པའི་གི་ཐོག་ནས་ཨ་ནི་གནས་ཚུལ་མང་པོ་བྱུང་བ་རེད། བྱུང་བ་ནང་བཞིན་གྱི་ག་རེ་ཟེར་ན་མི་རབས་རྒན་པ་ནས་ཨ་ནི་གཞོན་པ་ལ་མར་བརྒྱུད་འབྲེལ་བྱེད་ཡས་དེ་ཚོ་ཡིན་ན་ཅིག་ག་རེ་ཟེར་རྦད་དེ། ཕ་མ་ཤི་བའི་སྔོན་ནས་ཨ་ནི་བུ་ལ་ཆ་ཚང་ཅིག་བསླབ་མ་ཐུབ་པས། ད་ག་ནང་བཞིན་གྱི་ཅིག་བརྒྱུད་ལམ་ཅིག་དཔེ་ཆ་ན་ལག་ཤེས་ཚུན་ཆད་ནས་བྱས་ཅིག་ང་ཚོ་དེ་འདྲ་རྒྱུན་འཛིན་བྱེད་མཁན་དེ་སྐྱོ་བོ་ཞེ་པོ་ཅིག་ཆགས་བསྡད་རེད། བྱས་ཙང་སྐྱོ་བོ་ཆགས་ཡས་དེ་ངའི་གནས་ཚུལ་རང་རེད། དཔེར་ན་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། ང་རང་ཚོ་དབུས་གཙང་ཕྱོགས་ཀྱི་ཨ་ནི་ལུང་ཚན་ཆུང་ཆུང་ཅིག་གིས་རྡ་རམ་ས་ལ་ལ་མི་རབས་རྒན་པ་དེ་འདྲ་ཅིག་གཞས་འཁྲབ་ཀྱི་རེད་བ། བྱས་ཙང་དེ་ཁོང་རྣམ་པ་ཚོ་གི་མི་གཞོན་སྐྱེས་ཚོ་ལ་ཁྱོན་ནས་བསླབ་གི་མི་འདུག་དེ་ང་རང་ཚོ་རང་འཁྲབ་ཀྱི་ཡིན་ཟེར་གསུང་གི་འདུག་ས། བྱས་ཙང་ད་འདས་པའི་གི་ལོ་གཉིས་གསུམ་ནང་ལོགས་ལ་ད་མི་རབས་རྒན་པ་ཚོ་གྲོངས་འགྲོ་དུས་ཙམ་པ་ད་དེ་ཁོ་ཚོའི་ལུང་ཚན་གྱི་གཞས་ཞབས་བྲོ་དེ་ཚོ་རྒྱུན་འཛིན་བྱེད་མཁན་མི་རབས་གཞོན་པ་མི་འདུག་ཟེར་གི་འདུག་བ། ད་མི་རབས་གཞོན་པ་ནང་ལོགས་ལ་འཁྲབ་མཁན་ཡོད་མ་རེད། ད་སྔོན་མ་རྒན་པ་ཚོ་གི་འཁྲབ་རྒྱུ་ཨ་ནི་རི་ཀོཌ་ག་རེ་ཟེར་དེ་བརྙན་འཕྲིན་ལེན་བཞག་རྒྱུ་དེ་བསྟན་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ཆགས་བསྡད་འདུག་བ། ཨོ་དེ་འདྲ་ཡིན་དུས་ཙམ་པ་ད་བཀའ་མོལ་མང་པོ་ཞུ་མ་དགོས་པ་བྱས། གང་ལྟར་ངས་ཞུ་དགོས་ཀྱི་རྒྱུ་མཚན་དེ་ཞུ་དགོས་ཀྱི་གནད་དོན་མདོར་དྲིལ་བ་ཡིན་ན་འདི་རེད། དབུས་གཙང་མི་མང་ལ་སོ་སོ་སྤྱི་འཐུས་ཅིག་ཆགས་པ་ཡིན་ན་དབུས་གཙང་མི་མང་གི་ཚབ་མཚོན་གྱི་ཐོག་ནས་ཨ་ནི་དབུས་གཙང་མི་མང་མང་ང་ཡོད་དུས་ཙམ་མི་མང་མང་ང་དེ་གང་ལྟར་གཉིས་ག་རེ་ཙམ་མི་མང་མང་ང་དེ་ལ་ཅིག་གི་དཀའ་ངལ་ག་བ་འདུག་རོ། མི་མང་མང་ང་དེ་ག་བ་ལྷག་འདུག་མི་མང་མང་ང་དེ་ནང་ལོགས་མི་མང་མང་ང་དེ་གི་དགོས་གལ་སློབ་གསོ་དང་། མི་མང་མང་ང་དེ་ཚོ་གཅིག་གི་ཆབ་སྲིད་ཀྱི་གནས་ཚད་ཡིན་ན་རེད། ཅིག་གང་ལྟར་ཤེས་ཡོན་གྱི་སློབ་གསོ་ཡིན་ན་རེད། དེ་འདྲའི་གི་ཐོག་ལ་གང་ལྟར་གཅིག་གི་ཚགས་ཚུད་པོ་ཡོང་ཡ་དང་གང་ལྟར་གནས་ཚད་འདྲ་བོ་ཅིག་མཐོ་རུ་བཏང་ཡ་དེ་ཏན་ཏན་གི་གཅིག་གི་འབད་བརྩོན་ཞུ་ཡ་དེ་འདྲའི་གི་ཆོད་སེམས་ཡོད། ད་དེ་གལ་ཆེན་པོ་ཞེ་པོ་ཅིག་ཚོར་གི་ཡོད། གང་ན་མི་མང་མང་ང་དེ་ཨ་ནི་གང་ལྟར་ཅིག་ར་བཟི་བའི་བཟོ་འདྲ་བོ་ཅིག་གང་ལྟར་དེ་འདྲ་ཅན་ཅིག་ཆགས་བསྡད་པ་ཡིན་ན་ཨ་ནི་སྤྱི་ཚོགས་ཁོ་རང་གང་ལྟར་ཡོང་གི་མ་རེད། ད་སྤྱི་ཚོགས་ཁོ་རང་དེ་སྤྱི་ཚོགས་ཁོ་རང་ཉམས་དམས་བྱུང་ན་ནི་སྤྱི་ཚོགས་དེའི་གི་སྟེང་གི་ནི་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཟེར་དང་ནི་ང་རང་ཚོ་མི་རབས་གོང་མ་ཚོ་གི་ཅིག་རྒྱུན་འཛིན་བྱས་མ་ཅིག་སྐུ་ལས་སྐྱོན་རྒྱུ་དེ་ཚོ་ནི་ག་ལེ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 ་ནི་ཨ་ནི་ཅིག་ག་རེ་ཟ། བྱེ་མ་དེ་ཚོ་ཆུ་ཡིས་ཟ་བ་ནང་བཞིན་ཁོ་ཆུ་ཡིས་འདུག་སེ་ཟ་དུས་དེ་ནི་བྱེ་མ་ཚོ་ག་ལེ་ག་ལེ་འཐེན་བྱས་ནི་ཉུང་དུ་ཉུང་དུ་འགྲོ་ཡ་ཅིག་ཡོད་གནས་སྟངས་ཅིག་ཡོད་རེད། འོ་དེ་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། བྱས་ཙང་འདི་ཡིན་དུས་ཙམ་པ་ཨ་ནི་ད་འདི་རེད། ནི་གཉིས་ལྡན་དེ་ད་དབུས་གཙང་གཅིག་གི་ཆོལ་ཁའི་ཁོངས་ནས་ཡིན་པའི་གི་ཨ་ནི་གཅིག་སྤྱི་འཐུས་ཅིག་ཆགས་ཏེ་ཨ་ནི་ད་ལྟའི་གི་ཆ་ལས་བོད་པའི་གི་གཞིས་ཆགས་ཁག་རེད། ཨ་ནི་ད་ནང་གཅིག་གི་བཙན་བྱོལ་ནང་ལོགས་ལ་དཀའ་ངལ་མ་མི་མང་ནང་ལོགས་ལ་དཀའ་ངལ་སུ་ལ་མང་ང་འདུག་ལབ་ན་དཀའ་ངལ་ཡོད་རྒྱུ་མང་ཆེ་ཅིག་ག་རེ་ཟེར་ན་དབུས་གཙང་མི་མང་ཆགས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་རེད། ཨ་ནི་ཅིག་གི་ད་སློབ་ཡོན་དང་དེ་འདྲའི་གང་ལྟར་དཀའ་ངལ་ཅིག་དེ་དཀའ་ངལ་དང་གཞིས་ཆགས་ཁག་ལ་འགྲོ་བ་ཡིན་ན་སྐྱོ་བ་ཟེར་དགོས་ར། ད་གང་ལྟར་མཐུན་རྐྱེན་གནས་སྟངས་སྐྱོ་བ་དེ་སུ་རེད། དབུས་གཙང་བརྒྱ་ཆ་མང་ང་དེ་དབུས་ག་ཚོད་དབུས་གཙང་ཆགས། གང་ཡིན་ན་མི་འབོར་མང་ང་ཡོད་རེད་བ། དེ་དབུས་གཙང་མི་མང་ལ་ཡང་ཅིག་ག་རེ་ཟེར་ཅིག་ཐོབ་ཐང་མ་རག་དེ་འདྲ་གང་མ་རེད། ཡིན་ནའི་ལས་ཁོ། མི་མང་ང་ཡོད་དུས་ཁོའི་ནང་ལོགས་དེ་མི་མང་ང་ཡོད་དུས་དཀའ་ངལ་མང་ང་ཡོད་རེད། དཀའ་ངལ་མང་ང་ཡོད་དུས་ང་ཚོ་ལ་གདོང་ལེན་མང་ང་ཡོད་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན།